ད་དེ་རིང་ནས་བཟུང་བ་ཅིག་ང་ཚོ་འོས་ཤོག་གི་ལས་རིམ་འདི་ཚར་བ་རེད། དམངས་གཙོའི་ལམ་སྲོལ་གྱི་འོས་ཤོག་འཕེན་པའི་སྐབས་སུ་གཅིག་ཐོབ་དགོས་ཀྱི་རེད། གཅིག་ཤོར་དགོས་ཀྱི་རེད། ཐོབ་མཁན་གྱིས་ཐོབ་པ་རེད། ཤོར་མཁན་གྱིས་ཤོར་ནས་ཁས་ལེན་དགོས་ཀྱི་རེད། ང་དེ་རིང་འོས་འཕངས་པ་དེ་ལ་ཡང་ང་ཚོ་ཁས་ལེན་གྱི་ཡོད་ཟེར་ཞུ་ཡ་ཡིན། ང་ཚོའི་སྤྱི་པའི་ལས་ཀ་འདི་ད་ལྟ་ཚར་བ་ལས་ཚར་རྒྱུ་མང་བ་བསྡད་ཡོད། འདི་སོང་ཙང་ང་ཚོ་རང་གཞན་སུ་འདྲ་ཅིག་ནས་ད་ལྟ་ང་ཚོ་འདི་ལ་ཡ་དཔེར་ན་དེ་རིང་འདྲ་བོ་ཅིག་གི་ལས་ཀ་ཚགས་ཚུད་པོ་ཡོང་ཡ་འདི་མི་མང་མཐུན་འགྱུར་མང་པོ་ཅིག་གི་རོགས་རམ་ལ་བརྟེན་ནས་ང་ཚོ་བྱུང་བཞག་པ་རེད། འདི་སོང་ཙང་ད་ལྟ་བར་དུ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་ལས་ཀ་ཚགས་ཚུད་པོ་འདི་མི་མང་མང་པོ་ཅིག་གི་མཐུན་འགྱུར་རྒྱབ་སྐྱོར་ལ་བརྟེན་ནས་ཡིན་དུས། ད་དུང་ཡིན་ནའི་ཁོ་རང་ཚོ་རྒྱུན་ལས་གསར་པ་ཚོ་ལ་ང་ཚོ་ཚང་མས་ཀྱི་མཐུན་འགྱུར་གང་ཡོང་ཅི་ཡོང་བྱེད་དགོས་ཡ་འདི་ང་ཚོ་དམ་བཅའ་བརྟན་པོ་བཞག་དགོས་རེད་ཟེར་ཞུ་ཡ་ཡིན། ད་དེ་རིང་འདིའི་གཞུག་ལ་འོས་འཕེན་མཁན་ཡིན་ནའི་རེད། མ་འཕེན་མཁན་ཡིན་ན་རེད། ད་དེ་རིང་ནས་བཟུང་ང་ཚོ་ཚང་མ་ལོ་ནང་མི་གཅིག་མི་ཡིན་པ་ནང་བཞིན་བྱས་ནས་ཚུར་ཡོང་དགོས་ཀྱི་རེད་ཟེར་ཞུ་ཡ་ཡིན། དེ་རིང་ང་བདེ་སྐྱིད་ཤུ་ལ་ལགས་ཀྱིས་ཀེམ་པེན་གནང་བའི་བརྒྱུད་རིམ་འདིའི་ནང་ལོགས་ལ་ང་དགའ་ཤོས་གཅིག་ག་རེ་བྱུང་ལབ་པ་ཡིན་ན། གསུངས་པ་མང་པོ་གསུངས་ཡོད་རེད། མང་པོ་གསུངས་ཡོད་ནང་ནས་ཡག་ཤོས་གཅིག་དེ་ག་རེ་གསུངས་ཡོད་ལབ་ན། གངས་ལྗོངས་ཆོས་ལྡན་གླིང་གི་ཁྲིམས་གཉིས་ཡོད་རེད། ངས་ཧབ་ཏ་གཅིག་གི་ནང་ལ་མེད་པ་བཟོ་གི་ཡིན་གསུངས་འདུག་འདི་ལ་མི་མང་ཚང་མས་ཕྱག་འཚལ་རོགས་གནང་། ད་ང་ཚོ་ད་ལྟ་གངས་ལྗོངས་ཆོས་ལྡན་གླིང་ལ་གེགས་སེལ་དཀའ་ངལ་ཆུང་ཆུང་ཅིག་རེད་ད། དེ་སོང་ཙང་ད་འདི་བདེ་སྐྱིད་ལགས་ཀྱིས་ཧབ་ཏ་གཅིག་ག་ནས་རེད། ཟླ་བ་གཅིག་ག་ནས་རེད། ང་ཚོ་འདི་གང་མགྱོགས་མགྱོགས་ཅིག་གཙང་མ་བཟོས་པ་ཡིན་ན་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ལ་དཀའ་ངལ་གང་ཡང་ཡོད་མ་རེད། དེ་སོང་ཙང་འདི་ངས་བདེ་སྐྱིད་ལགས་ཀྱིས་ཁ་སང་གསལ་བསྒྲགས་ཞུས་པ་ནང་བཞིན་གྱི་ངས་འབོད་སྐུལ་ཞུ་གི་ཡིན། མ་འོངས་པའི་ལས་གཞིའི་ཐོག་ལ་སོ་སོ་ཡིན་ནའི་ཉམས་མྱོང་གང་ཡོད་པ་དེ་རོགས་པ་བྱས་ནས། མཐའ་མ་དེ་ལ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ཚགས་ཚུད་པོ་བཟོ་དགོས་དེ་ང་ཚོ་ཚང་མའི་འགན་རེད་ཟེར་འདི་ཞུ་ཡ་ཡིན། དེ་སོང་ཙང་སླར་ཡང་རྣམ་པ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བའི་ཐོག་ནས། ཨ་ནི་ང་ཚོ་ད་ནས་བཟུང་ང་ཚོ་ཚང་མ་ལོ་མི་ཚང་ཆེན་པོ་གཅིག་རེད། ཁ་གཡང་གཅིག་ནས་ཞལ་ལག་བཞེས་ཡོད་རེད། དེ་སོང་ཙང་བསམ་བློ་འདི་འཁྱེར་ནས་ཉི་མ་དེ་རིང་ནས་བཟུང་ཚ་རེ་ཚོ་རེ་ཁྱོན་ནས་མ་བཤད་རོགས་གྱིས། ཁོ་རང་ཕྱག་ལས་གནང་མཁན་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡོད། ཐུགས་རྗེ་ཆེ།